བདུན་ཕྲག་འདི་ལ་བདམས་ཐོན་སྲིད་འཛིན་ཁྲོམ་ཕུ་དང་སོཕ་བྷང་བཟོ་ཚོང་ཁང་གི་འགན་འཛིན་མ་ས་ཡོ་ཤི་སང་རྣམ་གཉིས་ཀྱིས་གསལ་བསྒྲགས་གལ་ཆེན་པོ་ཞིག་བསྐྱངས་འདུག། I am thrilled to announce that ངས་དགའ་ཚོར་ཆེན་པོ་ཡི་ཐོག་ནས་གསལ་བསྒྲགས་ཞུ་རྒྱུ་ལ། སོཕ་བྷང་བཟོ་ཚོང་ཁང་གིས་ཨ་རི་ལ་ཨ་སྒོར་ཐེར་འབུམ་100་ཐམ་པའི་མ་རྩ་འཛུགས་རྒྱུ་དང་། ཨ་རི་ཡི་ནང་ལ་ཉུང་མཐར་ལས་གནས་འབུམ་1་ལྷག་བསྐྲུན་རྒྱུ་ཡིན་པ་རེད། དེ་ཡིས་མིས་བཟོས་བཅོས་རིག་དང་འཕྲུལ་རིག་ལག་རྩལ་གསར་པའི་ལས་གཞི་དེ་དག་གསར་སྤེལ་དང་ཡར་རྒྱས་གཏང་རྒྱུ་ལ་ཕན་ཐོགས་ཆེན་པོ་ཡོད་པ་རེད། And grown right here in the USA. མིས་བཟོས་བཅོས་རིག་གསར་གཏོད་ཀྱི་ལས་གཞི་ཡར་རྒྱས་མགྱོགས་པོ་འགྲོ་བཞིན་ཡོད་ཀྱང་བཅོས་རིག་གི་ཚད་ལས་བརྒལ་བའི་ནུས་པ་དེས་བདེ་འཇགས་དང་ལྟ་སྐུལ་སོགས་ལ་མི་ཚོ་ཡིས་དོགས་སློང་བྱེད་ཀྱི་ཡོད་པ་རེད། The Trump administration ཁྲོམ་ཕུ་འཛིན་སྐྱོང་གིས་བའི་ཌེན་གཞུང་འཛིན་གྱི་མིས་བཟོས་བཅོས་རིག་ལ་ལྟ་སྐུལ་བྱེད་པའི་ལག་ལེན་མང་པོ་ཞིག་ཕྱིར་འཐེན་བྱས་འདུག་ཡོད་པ་མ་ཟད། ཁོང་ཚོ་ཡིས་མིས་བཟོས་བཅོས་རིག་བཅིངས་འགྲོལ་བཏང་ནས་རྒྱ་ནག་གི་མིས་བཟོས་བཅོས་རིག་ཕམ་པར་བརྒྱབ་སྟེ་འཛམ་བུ་གླིང་ལ་སྣེ་ཁྲིད་རྒྱུ་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། The world. ཉེ་ལམ་ནིའུ་ཡོག་ཏུ་འཚོགས་པའི་བཅོས་རིག་གི་ལྷན་ཚོགས་ཤིག་གི་ཐོག་ལ་ཚོགས་ཞུགས་པ་མང་པོ་ཡིས་འབྱུང་འགྱུར་བཅོས་རིག་གི་མདུན་ལམ་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་དང་མཉམ་དུ། དེའི་ཉེན་ཁ་ཆུང་དུ་གཏོང་ཐབས་སུ་སྲིད་འཛིན་མཆོག་དང་སྒྲིག་གཞི་གཏན་འབེབས་ཡོང་རྒྱུ་ཡི་རེ་བ་བྱེད་བཞིན་པ་རེད། Companies want to བཟོ་ཚོང་ཁང་ཚོས་མིས་བཟོས་བཅོས་རིག་ལ་ཕྱོགས་ལྷུང་གི་ལྟ་ཚུལ་སླེབས་པ་དང་བཅོས་རིག་གི་ནོར་འཁྲུལ་དང་གོད་ཆག་བཟོ་སྲིད་པའི་ཉེན་ཁ་སོགས་གཡོལ་ཐབས་ཀྱི་ཐབས་ལམ་ཤེས་འདོད་ཡོད་པ་རེད། For example, AI is biased. Now it is ད་ལྟ་དེས་བཟོ་ཚོང་ཁང་ཚོ་ལ་མིས་བཟོས་བཅོས་རིག་གི་ནང་དོན་ཁག་ཕྱི་གསལ་ནང་གསལ་དང་འགན་འཁྲི་ཡོད་དགོས་པའི་བླང་བྱ་བཏོན་ཡོང་པ་མ་ཟད། གང་ཟག་གཞན་ལ་ཁྲིམས་དང་བཟང་སྤྱོད་ཀྱི་ཐད་ནས་འགན་འཛོལ་མི་འབྱུང་ཕྱིར། ཐོན་ཁུངས་ཡོད་ཚད་གང་བྱུང་དུ་བེད་སྤྱོད་གཏོང་རུང་གི་མ་རེད། Someone else's rights. མིས་བཟོས་བཅོས་རིག་གི་མ་དཔེ་རྣམས་སྤུས་ཚད་མཐོན་པོ་ཡི་ཐོག་ནས་སྦྱོང་བརྡར་སྤྲོད་རྒྱུ་དེ་བསམ་འཆར་ཡག་པོ་ཞིག་ཡིན་ན་ཡང་། གསར་སྤེལ་བྱེད་མཁན་ཚོ་ལ་དགོས་ངེས་ཀྱི་གཞི་གྲངས་དེ་རྟག་པར་རག་གི་མེད་པ་དང་། ཆེད་ལས་པ་ཚོས་ཚད་འཇལ་བའི་ཐབས་ལམ་དང་གཞི་རྩ་ཡི་ཚད་གཞིའི་ཚོད་དཔག་ལ་བརྟེན་ནས་མིས་བཟོས་བཅོས་རིག་གི་འགྲོ་སྟངས་དང་རང་བཞིན་ལ་ཚོད་དཔག་དགོས་པའི་བསམ་འཆར་ཡོད་པ་རེད། དེ་ལ་བརྟེན་ནས་ལས་རིགས་འདྲ་མིན་ལ་ཕན་ཐོགས་ཐུབ་པའི་རེ་བ་བྱེད་ཀྱི་ཡོད་ཀྱང་ཁ་ཅིག་གིས་སྟངས་འཛིན་ཞེ་དྲག་ནན་དྲགས་ན་གསར་གཏོད་དང་འགྲན་བསྡུར་ལ་གནོད་སྲིད་པའི་བསམ་ཚུལ་བཏོན་ཡོད་པ་རེད། If some countries are གལ་ཏེ་རྒྱལ་ཁབ་འགའ་ཞིག་གིས་སྟངས་འཛིན་གྱི་ཐད་ལ་ཤུགས་ཆེ་ཆུང་ཅི་རིགས་ཡོད་ཚེ་ལག་རྩལ་བཟོ་ཚོང་ཁང་ཚོས་རྒྱལ་ཁབ་ཁག་བར་ལ་དེ་བསྟུན་གྱི་གནས་སྤོ་བྱ་སྲིད་པ་རེད། མིས་བཟོས་བཅོས་རིག་དེ་རྒྱལ་ཁབ་ཚང་མས་ཐོབ་འདོད་ཡོད་པའི་ཁྱབ་ཁོངས་ཤིག་ཡིན་ཙང་ཁོང་ཚོ་ཡི་སྟངས་འཛིན་བྱེད་སྟངས་ལ་ཡང་འགྱུར་བ་གཏང་གི་རེད། Their regulations. མིས་བཟོས་བཅོས་རིག་ཡར་རྒྱས་འགྲོ་བ་དང་བསྟུན་ནས་འགྲོ་བ་མིའི་རིགས་ཀྱི་རྣམ་དཔྱོད་བེད་སྤྱོད་ཀྱིས་གསར་གཏོད་དང་སྒྲིག་ལམ་གཉིས་བར་ལ་འོས་ཤིང་འཚམ་པའི་སྙོམས་སྒྲིག་དང་གྲ་འགྲིག་པོ་ཡོང་ཐབས་ཤིག་མི་བྱེད་ཀ་མེད་ཆགས་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཁྲི་ན་ཁྲེན་ལགས་ཀྱིས་ནིའུ་ཡོག་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་དོན་གྲུབ་ཡིན།